ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ནས་ཕྱི་ཟླ་3པའི་ཡང་ཚེས་2ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་822དེ་གཅིག་ཟེར་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ཧན་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་གི་མཉམ་དུ་ཧན་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་འདི་ད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་ད་དེའི་ཆ་ལ་ཕེ་དང་ཚོ་ཧན་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལས་ད་དེ། ཧན་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཧན་ད་ཨ་རིའི་ནང་ལ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ཧན་ད་བེ་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཅིག་བྱུང་ཡོད་བ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་ཧན་ད་བེ་ད་ཅིག་རྩོད་གླེང་གི་བཟོ་འདྲ་ཧན་ད་ཤུགས་ཆེ་བོ་ཞེ་བོ་ཅིག་ཧན་ད་ཅིག་བྱུང་སོང་། འོ་དེ་འདྲའི་ཧན་ད་བེ་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས། ཨ་ནི་ད་ཁ་སང་ད་ལྟ་ཚེས་28ཀྱི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ད་ཅིག་ཨ་རི་ལ་ཡོང་གི་ད་རྒྱུ་མཚན་བཟོ་འདྲ་ཡང་མ་གང་ལྟར་བེ་ད་ཅིག་དམིགས་ཡུལ་བྱུང་བ་འོ་ད་དེ་གང་ལྟར་ད་དམིགས་ཡུལ་དེ་ད་འགྲུབ་མེད་བཟོ་འདྲ་ཆགས་རོ། ད་དེ་ཁ་ཚ་དེ་ད་ཁ་སང་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོང་ཚོ་ནང་ལོགས་གང་ལྟར་བེ་ད་ཅིག་ཁ་ལོ་ད་ཅིག་རྩོད་རྙོག་བཟོ་འདྲ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བྱུང་བ་འོ་དེ་འདྲའི་གང་ལྟར་རྩོད་རྙོག་ཞིག་ལ་བརྟེན་བྱས། ད་ལྟ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡང་མིན་ན་ད་ཌོ་ནལ་ཁྲོམ་གཞུང་དང་ཛེ་ལན་སི་ཀི་གཉིས་བར་ལ་གང་ལྟར་བེ་ད་ཅིག་འགལ་ཟླ་ཞེ་བོ་བྱུང་ཡོད་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་བར་གྱི་གང་ལྟར་ད་ཅིག་བར་ཐག་དེ་ཞེ་བོ་ཅིག་རིང་པོ་ཅིག་ཆགས་སོང་བ། ད་དེ་ཡང་ཁ་གསལ་དེ་སྤྱི་བཏང་དེ་ད་ཌོ་ནལ་ཁྲོམ་དང་ཛེ་ལན་སི་ཀི་གཉིས་བར་ད་འགལ་ཟླ་ད་ཁ་སང་སྔོན་མ་ནས་ཡར་རོ། ད་ཁ་སང་སྔོན་མ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཛེ་ལན་སི་ཀི་དེ་སྲིད་དབང་སྒེར་གཅོད་རིང་ལུགས་པ་ལས་ལ་དེ་འདྲའི་གང་ལྟར་བེ་སྐད་ཆ་དེ་འདྲ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡུཀ་རེན་གྱིས་འགོ་བཙུགས་རྒྱུ་རེད་ལ་དེ་འདྲའི་གང་ལྟར་གལ་ད་ཅིག་སྐད་ཆ་ཁྱད་ཚོ་མང་པོ་ཞེ་པོ་ཅིག་ཁ་སང་དུ་གང་ལྟར་ཅིག་བཤད་ར་བ། དེར་སོང་ད་གང་ལྟར་ཁ་སང་ཐོག་ནས་གང་ལྟར་ཁོ་གཉིས་བར་ལ་ད་ཅིག་འགལ་ཟླ་ཅིག་ཡར་རོ་བ། ད་ཡིན་ན་དེའི་འགལ་ཟླ་དེ་ཏིག་གང་ལྟར་བེ་ད་ཅིག་མེད་པ་བཟོས་བཟོ་འདྲ་ཡང་མ་དེ་གང་ཏིག་ད་ཁ་ལོ་ད་ཅིག་དཀའ་ངལ་དུ་མ་ཟད་དེ་ཤུགས་ཆེ་རུ་བཏང་ཆེད་དུ་ད་ཁ་སང་ཚེས་28ཀྱི་ཉིན་དུ་གང་ལྟར་ཅིག་ཛེ་ལན་སི་ཀི་ཨ་རི་ནང་སླེབས་རེད་ནས་ད་གང་ལྟར་དེའི་དཀའ་ངལ་དེ་ཤུགས་ཆེ་རུ་བཏང་ཚབ་ལ་ཤུགས་ཆེ་རུ་འགྲོ་ཞིག་གང་ལྟར་ཞིག་ད། བཏང་རོགས་འོ་དེ་རིང་གནས་སྟངས་ལ་གཞིགས་བྱས། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ད་ཕར་ད་ཡུཀ་རེན་ལ་ད་ཅིག་རྒྱབ་སྐྱོར་བྱས་ཏེ་ཁག་པོ་ཆགས་འདུག་བ། ད་དེ་ཡང་བས་ཏེ་རྒྱབ་སྐྱོར་བྱས་ཁག་པོ་ལ་ཡང་བས་རྒྱབ་སྐྱོར་ཚང་མ་ཅིག་གང་ལྟར་བཀག་གི་མེད་བ་རང་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད། ད་དེ་གི་རྒྱབ་སྐྱོར་དེ་སྔོན་མ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་བྱ་བ་ནང་ད་ལྟའི་ཆ་ལ་བྱས་ཏེ་དཔེ་ཁག་པོ་ཆགས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་མ་འོངས་པ་དེར་ད། ཡུཀ་རེན་གྱི་བདེ་འཇགས་སྒང་ལ་ཨ་ནི་ཨ་རི་གི་འགན་ཅིག་ཁུར་ཡ་བཟོ་འདྲ་ཡང་མ་ག་ད་དེ་ཚོ་ག་ལ་གང་ལྟར་ཨ་རི་ད་ཅིག་སྲིད་ཇུས་ཅིག་བཏིང་ངས་དཔེ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ར་བ། འོ་དེ་འདྲ་གི་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟ་གི་དུས་ཚོད་ལ་ཨ་རི་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་གང་ལྟར་ཅིག་དད་པ་མེད་པ་གང་ལྟར་དེ་གི་ཚབ་ལ་ཡུ་རོབ་དང་ཨ་ནི་དབྱིན་ཇི་གི་གང་ལྟར་བས་ད་ཅིག་ད་འགན་ཅིག་ཁུར་གི་ཡོད་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་སྣེ་ཅིག་ཁྲིད་ཀྱི་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ། ད་དེ་ཁ་གསལ་དེ་ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་རི་གི་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་པོ་ད་གང་ལྟར་ལོ་དཀྱིལ་ལ་སྐད་ཀྱི་དེ་རིང་གང་ལྟར་བས་རྩོད་རྙོག་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱུང་ར་བ། འོ་ད་དེ་རྩོད་རྙོག་དེ་བྱུང་ཚར་རེད་བྱས་ཐག་ད་དང་པོ་དེ་ད་ཚེས་1གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་དབྱིན་ཇི་གི་ནང་ལ་ད་ཅིག་སླེབས་འདུག་བ། ཨ་ནི་ད་དབྱིན་ཇི་ནང་སླེབས་ད་ང་ཚོ་ཁ་གསལ་དེ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དབྱིན་ཇི་ནང་ལ་ད་ཅིག་གདན་འདྲེན་ཞུས་ན་དེ་གདན་འདྲེན་ཞུས་ད་ག་ད་སྔོན་མ་གདན་འདྲེན་ཞུས་ད་མ་འདྲ་ད་ད་ལན་གདན་འདྲེན་ཞུས་དེ་ཁ་ལོ་ད་ཅིག་ཞེ་བོ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ང་ཚོ་ད་ཅིག་རྒྱབ་སྐྱོར་ཡོད་པའི་ཐོག་ནས་གདན་འདྲེན་ཞུས་བཟོ་འདྲ་ཡང་མ་ཞེ་བོ་ཞིག་ག་ལ་ད་ཅིག་ཁ་ལོ་དགའ་སྤོབས་ཀྱི་ཐོག་ནས་ཨ་ནི་ད་གདན་འདྲེན་ཞུ་རྒྱུ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ད་ལན་ཛེ་ལན་སི་ཀི་དབྱིན་ཇི་ནང་ལ་གདན་འདྲེན་ཞུས་དང་ཨ་ནི་གདན་འདྲེན་ཞུས་སྐབས་སུ་གང་ལྟར་བས་ད་ཅིག་སྣེ་ལེན་ཞིག་དང་ཞུ་རོགས་འོ་ད་དེ་ཚོ་བས་དེ་ཞེ་བོ་དྲག་རྒྱ་བོ་ཞེ་བོ་ཞིག་གང་ལྟར་བས་ད་ཅིག་གང་ལྟར་ཚགས་ཚུད་པོ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་གང་ལྟར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་མེད་བཟོ་འདྲ་ཡང་མ་རྒྱབ་སྐྱོར་བྱེད་གང་ལ་གང་ལྟར་བས་ད་ཅིག་དད་པ་ཅིག་བསྟན་གྱི་མེད་བ་ནི་ད་གང་ལྟར་ཡུཀ་རེན་ད་རུང་ཡང་གང་ལྟར་བས་ད་ཅིག་གཅིག་པོ་དེར་ཁས་ལྷག་ཡ་མ་རེད། དེ་ལས་ལྡོག་སྟེ་ད་དབྱིན་ཇི་དང་ཡུ་རོབ་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་རྣམ་འགྱུར་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་ད་དཔེར་ན་དང་པོ་དེ་ད་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་ཐུག་ཨ་ནི་ཐུག་ཡ་ཙམ་མ་ཡིན་པ་ཨ་ནི་ཁོང་གཉིས་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ད་ཅིག་གྲོས་བསྡུར་ཤུགས་ཆེ་བོ་བྱས་སོང་། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་ད་དེ་ལས་གལ་ཆེ་སྟེ་ད་དབྱིན་ཇི་གཞུང་གི་ངོས་ནས་ད་ཕར་ད་དེ་ཡུཀ་རེན་ལ་ད་ཁ་ས་དེ་ཌོ་ལར་ཐེར་འབུམ་2.26ཅིག་པ་གཡར་ཡ་ཡིན་ལབ་ད། དེ་རེད་བ། ད་དེ་གཡར་གང་ལྟར་གཡར་གྱི་རྒྱུ་མཚན་རྡོག་རྡོག་གང་ལྟར་ད་དེ་གི་པེ་ཤ་དེ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ངོས་ནས་ད་མཚོན་ཆ་བཟོ་ཡ་བཟོ་ར་ཡང་མ་ཡུཀ་རེན་གྱི་ད་བདེ་སྲུང་དང་གང་ལྟར་ཅིག་བདེ་འཇགས་དེ་ཚོ་གང་ལ་ཡར་རྒྱས་བཏང་ཆེད་དུ་ཨ་ནི་དེའི་པེ་ཤ་དེ་གང་ལྟར་ཅིག་འགྲོ་སོང་བཏང་ཡིན་པ་ཡང་དེ་འདྲའི་གང་ལྟར་བས། གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་སྤྱིར་བཏང་ད་ལྟ་ཨ་རིས་རྒྱབ་སྐྱོར་བྱས་པ་ནང་ད་ཨ་ནི་ཨ་རི་གིས་བྱས་པ་ནང་ད་སྤྱིར་བཏང་ཉ་ལ་དབྱིན་ཇི་དང་ཡུ་རོབ་ཀྱིས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་ད་གང་ལྟར་ཁོ་རང་ཚོས་གང་དྲག་དྲག་གང་ལྟར་ཁོ་རང་ཚོས་གང་འཇོན་འཇོན་དེ་གང་ལྟར་བས་ད་ད་ལྟ་བྱས་པས་བྱེད་ཀྱི་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད། གཞན་དག་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཁ་སང་ཚེས་1་གི་ཉིན་ཚོ་ལ་ད་ལྟ་ཛེ་ལན་སི་ཀི་དབྱིན་ཇི་ནང་ལ་གདན་འདྲེན་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་ཀྱི་དེར་ད་ཅིག་མཐོ་རིམ་འགོ་ཁྲིད་མང་པོ་ཞིག་བས་དེ་ཡུཀ་རེན་ལ་རྒྱབ་སྐྱོར་ཡོད་དེ་གང་ལྟར་བས་རྣམ་འགྱུར་མང་པོ་བསྟན་ཚར་འདུག་བ། ད་གང་ལྟར་ག་རེ་ཟེར་དེ་ཨ་རི་གི་རྒྱབ་སྐྱོར་བྱེད་མེད་ལ་ད་གང་ལྟར་ཁྱེད་ཚོ་བས་དེ་གྲོགས་མེད་ཁེར་རྐྱང་དེར་རྩ་བ་ནས་ལྷག་ཡ་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ད་ཡུ་རོབ་ཀྱི་རྒྱལ་ཁབ་ཏུ་རྒྱབ་སྐྱོར་བྱས་ཡིན་པས་སོ་ར་ཡང་མ་གང་ལྟར་ཡུ་རོབ་ཀྱི་ཅིག་བྱས་མེད་དེ་གང་ལྟར། རྣམ་འགྱུར་ཞེ་པོ་ཅིག་གང་ལྟར་ཅིག་བསྟན་ཞིག་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་ད་ལྟ་ཁ་ཟེར་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་དམངས་གཙོ་ལབ་མཁན་དེ་གི་ད་ཅིག་རིན་ཐང་ཡང་མིན་ན་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གཞི་རྩའི་གི་དེ་རེད། ད་ཅིག་མི་གི་ཁ་ལོ་ད་ཅིག་རང་དབང་སྒང་ལ་ཞེ་དྲག་ཅིག་གང་ལྟར་ད་ཅིག་བརྩི་མཐོང་བྱེད་ཀྱི་མེད་སོ་ར། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་བས་ད་དངུལ་དང་བས་དེ་དཔལ་འབྱོར་ཁོ་རང་སྒང་ལ་ད་ཤུགས་ཅིག་རྒྱག་གི་ཡོད་པ་ནི་ད་གང་ལྟར། ཡང་ང་ཚོ་ཁ་ཟེར་དེ་ཡུ་རོབ་འདྲ་བོ་ད་ནི་ཡུ་རོབ་ནང་ལ་ཡང་འགོ་ཁྲིད་ཚོ་ངོས་ནས་ཡང་ཁྲམ་དང་མ་འདྲ་བ་གང་ལྟར་ད་ཅིག་ཁ་ལོ་ད་ཅིག་དཔལ་འབྱོར་ཁོ་རང་ཙམ་མ་ཡིན་པ་དེ་ལས་ལྡོག་སྟེ་གཞི་རྩའི་མིའི་རིན་ཐང་དང་ནི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་ཚོ་སྒང་ལ་གང་ལྟར་ད་ཅིག་ཤུགས་ཤིག་རྒྱག་གི་ཡོད་པ། དེ་ཚོ་སྒང་ལ་གང་ལྟར་ཁོ་ཚོ་བས་ད་ཅིག་འགན་ཞིག་འཁུར་གི་ཡོད་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བསྟན་ཞིག་རོགས་དེ་ཚོ་ཡང་དེ་ཁ་ལོ་ད་ཅིག་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ། ད་དེ་ཡང་རྡོག་རྡོག་གང་ལྟར། ད་ལྟ་ཚེ་ལ་ད་སྤྱིར་བཏང་ཁྲོམ་གྱི་སྲིད་ཇུས་འཛིན་སྟངས་དང་ཁྲོམ་གྱི་བྱེད་སྟངས་ལྟ་སྐབས་སུ་ད་གང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད། ཨ་ནི་ད་ལྟ་དེ་ད་གང་ལྟར་སྲིད་དབང་སྒེར་གཅོད་བྱེད་མཁན་ཚང་མ་ད་ག་རེ་བྱེད་ཀྱི་རེད་འདུག་གང་ལྟར་ཁོ་ཚོ་ཞེ་པོ་བཀག་ཉར་དང་ཁོ་ཚོ་ལ་ཞེ་པོ་དེ་གནོན་ཤུགས་སྤྲད་མཁན་དེར་གལ་མི་འདུག་བ་རོ། དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཁྲོམ་གྱིས་དེ་འདྲ་ཞིག་བྱེད་ཀྱི་ཡོད་ན་ད་དེ་ཡུ་རོབ་ཀྱི་ཡང་ཕར་འགན་ཞིག་འཁུར་གྱི་ཡོད། ཨ་ནི་ཡུ་རོབ་ཙམ་མ་ཡིན་པ་ད་གང་ལྟར་དམངས་གཙོ་གི་རྒྱལ་ཁབ་ངོས་ནས་གང་ལྟར་ཕར་ད་ཅིག་འགན་ཞིག་འཁུར་བྱས་ཅིག་བྱེད་ཀྱི་ཡོད་སུ་ཡང་དེ་ག་ལ་གང་འཚམ་ད་ག་ལ་ཡ་ཡག་གི་ཕྱོགས་འདྲ་བོ་ཅིག་རེད་སེམས། དེ་བཞིན་ད་ཐིམ་ཚང་དུ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་མདང་དགོང་ག་ད་ཁ་ཟེར་དེ་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་དབྱིན་ཇི་ནང་ལ་གདན་འདྲེན་ཞུ་ཡས་དེ་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ཡང་ཕར་ཁ་ལོ་ད་ཅིག་འཆར་གཞི་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་གང་ལྟར་དབྱིན་ཇི་གི་ངོས་ནས་ད་དེ་འདྲ་ཁ་ཟེར་དེ་ཨ་རི་ཡུཀ་རེན་ཡུ་རོབ་རོ་ཁོང་ཚོ་དཀྱིལ་མ་ལ་གང་ལྟར་བས་ད་ཅིག་ད་ཟམ་པ་བཟོ་ར་རྒྱག་ག་ཐབས་ཤེས་བྱེད་ཡོད་བཟོ་ར་ཡང་མ་གང་ལྟར་ཁོང་ཚོ་དཀྱིལ་མ་ལ་ད་ད་ལྟའི་ཚང་ད་བས་ད་ཅིག་རྙོག་དྲ་གི་བཟོ་ཡང་ད་དཀའ་ངལ་ཅིག་རོ་དེ་དཀའ་ངལ་དེ་ཡར་འགོ་ནས་གང་ལྟར་ད་ཅིག་བཟོ་ཡ་གང་ལྟར་ད་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ། དེ་རེད་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ལྟ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཁོང་ཚོ་ནང་ལོགས་འགལ་ཟླ་ལངས་ཡ་ཤུགས་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་གཉིས་གཅིག་པོ་འགལ་ཟླ་དེར་གལ་མ་རེད། དེ་ལས་ལྡོག་སྟེ་ད་ད་ལྟ་ཚེ་ལ་ཨ་རི་དང་ཡུ་རོབ་གཉིས་བར་ལ་ག་ལ་གང་འཚམ་འགལ་ཟླ་ཤུགས་ཆེ་ཞིག་སླེབས་ཚར་ཡིན་པ། ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡུ་རོབ་ལ་དཔལ་འབྱོར་གྱི་ཐོག་ནས་ད་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཨ་ནི་དཔལ་འབྱོར་ཐོག་ནས་ཁྲལ་ཙམ་མ་ཡིན་པ། ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཡུ་རོབ་ལ་ཕེབས་ཏེ་ཚོགས་གཏམ་མང་པོ་བཏང་གི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རིའི་ཁ་ཟེར་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ཚོགས་གཏམ་མང་པོ་བཏང་རེད་བ། དེར་སོང་ཙང་ད་ད་ལྟའི་ཆར་ཡུ་རོབ་དང་ཨ་རི་གཉིས་བར་གྱི་འབྲེལ་བ་དང་ག་ལ་གང་འཚམ་ད་ཅིག་ཚད་དམའ་བོ་ཅིག་གང་སླེབས་རེད་བ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཊེན་སི་ཨེཊ་ལན་ཊིག་གི་འབྲེལ་བ་དེ་དཔེ་སྐྱོ་བོ་ཆགས་བསྡད་རེད་བ། ད་ཅིག་སྤྱིར་བཏང་ད་ལྟ་བར་དུ་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་ཡང་མིན་ན་ཊེན་སི་ཨེཊ་ལན་ཊིག་གི་འབྲེལ་བ་དེ་དཔེ་དམ་པོ་རེད་བ། ད་དེ་དཔེ་དེ་ཞེ་པོ་ཅིག་གང་ལ་ཚད་མཐོ་བོ་ཅིག་གང་ལ་ཡར་རེད་བ། ད་དཔེར་ན་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ཞེ་པོ་དེ་ཚད་མཐོ་བོ་ཞེ་པོ་ཅིག་སླེབས་རེད་བ། དཔེར་ན་དེའི་སྐབས་སུ་ཁ་ཟེར་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་དང་པོ་རྒྱག་སྐབས་སུ་ད་ཡུ་རོབ་ཀྱི་དེའི་སྐབས་སུ་ཡུ་རོབ་ནང་ལ་ད་སེམས་ཁྲལ་ཡུ་རོབ་ལ་གང་ལྟར་བས་ད་ཅིག་སེམས་ནང་ལ་དོགས་པ་ཅིག་ག་ལ་ཟེར་ན། འོ་ད་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་འདི་འདྲས་ད་ཚོར་བ་ཞེ་པོ་སླེབས་རེད། ད་ཡིན་ན་དེ་འདྲས་ཀྱི་ཞེད་སྣང་ཞིག་སླེབས་ཀྱི་ན་དེའི་སྐབས་སུ་ཨ་རི་གིས་ཏག་ཏག་བྱས་རོགས་གང་ལྟར་ཨ་རི་གང་ལྟར་ཨ་རི་ཁོ་རང་གིས་འགན་འཁུར་བྱས་ད་རྒྱབ་སྐྱོར་བྱས་རོགས་གང་ལྟར་ནེ་ཊོ་ཚང་མ་མཉམ་དུ་ཡུ་རོབ་ཚང་མ་མཉམ་དུ་ཁྲིད་ནས་གང་ལྟར་རྒྱབ་སྐྱོར་གང་ལྟར་བྱས་རོགས། འོ་དེར་སོང་ཙང་དེའི་སྐབས་དེ་རིང་གང་ལྟར་ད་ཅིག་འབྲེལ་བ་ཚད་མཐོ་ཅིག་ཡོད་བ་ད་ད་ལྟའི་ཆར་ལ་ཁོ་ཚད་དམའ་བོ་ཞེ་པོ་ཅིག་གང་ལྟར་བྱས་རོགས། འོ་དེར་སོང་ཙང་ད། ཛེ་ལན་སི་ཀི་དང་ཁྲོམ་གཉིས་ཀྱི་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་སྡུག་ཅག་ཅིག་གང་ལ་ཡོད་བ། ཨ་ནི་དེ་མཉམ་དུ་ཡུ་རོབ་དང་ད་ལྟའི་ཨ་རི་གཉིས་འབྲེལ་བ་ཅིག་ཡོད་རེད་བ། འོ་ད་དེའི་ག་ད་འབྲེལ་བ་དེ་ཡ་བསྐྱར་གསོ་བྱས་སོང་ར། ཨ་ནི་དེའི་འབྲེལ་བ་དེ་གང་ཡ་ད་ཅིག་གོ་ནི་གང་ད་ཅིག་ཁ་ལོ་ད་ཅིག་ཟས་ཅིག་ཨ་ནི་ཕ་གང་ད་ད་ཅིག་ར་ཤི་ཡ་ལ་བཀག་ཡ་སོང་ར། ད་ར་ཤི་ཡ་བས་དེ་ཡང་བཀག་ཡ་ཙམ་མ་ཡིན་པ་ད་གང་ད་དམག་དེ་ནང་ནི་ཨ་ནི་ཡུཀ་རེན་ལ་གང་ད་ད་ཅིག་གྱོང་ཅིག་མ་རག་གི་ཆེད་དུ་ད་ད་ལྟའི་ཆར་དབྱིན་ཇིའི་སྲིད་བློན་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ་ད་ཅིག་རེད་ཅིག་ད་ཡིན་ན་དེ་འདྲ་བོ་བྱས་པ་ནང་ད་ཡི་དེ་ལ་འབྲས་བུ་ག་ཚོད་ཐོན་མིན། ད་དེ་ཚང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིག་ད་དེ་ཚོ་འབྲས་བུ་ཐོན་ལ་ཤུགས་ལ་ ད་ད་ལྟའི་ཆར་རྐུབ་བཀྱག་ཐོག་སྒང་ལ་བསྡད་མཁན་གྱི་འགོ་ཁྲིད་དེ་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་མཁན་དང་ཨ་ནི་སོ་སོ་གི་ད་མི་མང་དང་ཚོར་བསམ་བློ་བཏང་དེ་ལས་གལ་ཆེ་དེ། ད་ཡིན་གཅིག་ག་མ་སོང་ན་སོ་སོ་གི་ཨི་གོ་ཡ་རོ་ཨི་གོ་ལ་ད་ཁ་ལོ་བཏང་ཚོ་དེ་ང་རྒྱལ་དེ་ད་རྦད་དེ་གལ་ཆེ་བ་བརྩི་ཡི་འདུག་བ། ད་ང་ད་གང་ལ་སུ་གང་བྱེད་མེད་ད་ང་ལ་ཅིག་ལབ་མཁན་ད་བརྩི་གི་མེད་ལ་དེ་འདྲ་རོ་དེ་འདྲ་སོང་ཙང་ད་མང་པོ་འབྲས་བུ་ཅིག་ཐོན་གྱི་མེད་ད་བཏང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་དབྱིན་ཇི་གི་སྲིད་བློན་ངོས་ནས་ཨ་ནི་དེ་འདྲའི་ཐབས་ཤེས་བྱས་ཙམ་མ་ཡིན་པ་ཨ་ནི་དེ་ཡིན་དཔེར་ན་ད་ཁ་སང་དེ་ད་ཚེས་1་གི་ཉིན་ཚོ་ལ་ད་ནེ་ཊོ་གི་འགོ་ཁྲིད་ཐོག་ཞིག་མཱག་རུ་ཊ་གི་ནས་སྐད་ཆ་ད་རང་བཤད་འདུག་ག་རེ་བཤད་ཟེར་ན་ད་ག་ད་ལྟ་ཚེ་ལ་ཨ་རི་ཡུ་རོབ་ཡུཀ་རེན་གསུམ་ཡིན་གཅིག་མཁན་ཞིག་ད་ག་ད་མཉམ་རུབ་ཀྱི་ཐོག་ནས་ད་ཅིག་འགྲོ་ཐུབ་དགོས་ལ་ད་མཉམ་རུབ་ཐོག་ནས་ག་ད་བས་ད་ཅིག་གོམ་པ་ཞིག་རྒྱག་ཐུབ་དགོས་ལ་ད་རེད་བ། ཨ་ནི་གལ་སྲིད་ཁོ་ཚོ་གསུམ་ད་མཉམ་རུབ་ཐོག་ནས་གོམ་པ་རྒྱབ་མ་ཐུབ་ཨ་ནི་དེའི་སྐབས་སུ་ད་ཅིག་ཡུཀ་རེན་ལ་གྱོང་རག་དེ་ལ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ཡུ་རོབ་དང་ཨ་རི་ཚང་མ་ལ་གྱོང་རག་གི་ཡོད་དེ་འདྲ་ག་ད་ཁོ་རང་པས་སྐད་ཆ་བཤད། ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ཁ་ས་དེ་ད་ཁ་སང་ཚེས་28་ཀྱི་ཉིན་སོགས་ལ་ད་ཨ་རི་ཕོ་བྲང་དཀར་པོ་གི་ནང་ལ་ད་ཛེ་ལན་སི་ཀི་དང་ཁྲོམ་གཉིས་ཞེ་པོ་ཞིག་ག་ད་ཅིག་ཐུག་རོགས་ད་དེ་ཐུག་པའི་ཚོགས་ད་ཅིག་ག་ད་ཏིག་ད་ཛེ་ལན་སི་ཀི་ཡང་ད་ག་ད་ནོར་ཡོད་པའི་བཟོ་འདྲ་ཡང་ག་ད་ཅིག་ག་ད་ཛེ་ལན་སི་ཀི་ཡང་དེ་ག་ད་འགྲིག་མེད་དེ་གནས་སྟངས་ཤིག་བྱས་ཨ་ནི་ཛེ་ལན་སི་ཀི་ངོས་ནས་ད་ག་ད་ཁྲོམ་དང་ཛེ་ལན་སི་ཀི་གཉིས་འབྲེལ་བ་དེ་ག་ད་བསྐྱར་གསོ་བྱེད་དགོས་ཀྱི་ཡོད་ཡང་དེ་འདྲས་ག་ད་ཁོ་རང་པས་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་ཐེངས་ཅུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ཁ་ཟེར་ཏེ་ད་ཁ་སང་ཉིན་ལ་ཚེས་28་ཀྱི་ཉིན་སོགས་ལ་ད་ཨ་རི་གི་ནང་ལ་ཛེ་ལན་སི་ཀི་དང་ཁྲོམ་གཉིས་ལ་ད་ཅིག་རྩེད་འདྲ་གང་ད་ཤོར་བའོ། ད་འདི་རྩེད་ཤོར་ཚར་རྗེས་ད་ག་རང་ལ་ད་སྤྱིར་བཏང་ཁ་ཟེར་ཏེ་ད་ཛེ་ལན་སི་ཀི་དང་ཁྲོམ་མཉམ་དུ་གང་ད་ད་ཅིག་གསར་འགོད་ཟེར་དེ་འདྲ་ཡང་གལ་ཆུ་ཐུག་ཡང་དེ་ཆུ་ཐུག་ཡང་ཙམ་མ་མེད་ད་གང་ད་ཁོང་ཚོ་བར་ལ་དེ་འདྲ་ད་ཅིག་གྲོས་ཆོད་དེ་འདྲ་གལ་ད་བཞག་ཐུབ་ཡ་མ་རེད། དེ་ནི་ད་གང་ད་ཛེ་ལན་སི་ཀི་ངོས་ནས་གང་ད་ད་འདི་གི་རྩོད་གླེང་ཤོར་ཚར་རྗེས་ལ་ཁོ་རང་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཟེར་ན་ད་ཁོ་རང་རྦད་དེ་དེ་ད་ཨ་རི་དང་ཡུཀ་རེན་གཉིས་བར་གྱི་ཚོང་གི་གན་རྒྱ་ཅིག་རེད་བ། འོ་ད་དེ་གན་རྒྱ་དེ་ལ་ཚད་ལྟ་རྒྱག་ག་གི་འདོད་པ་ཡོད། རེད་བ། ཚད་ལྟ་རྒྱག་གི་འདོད་པ་ཡོད་ཙམ་མ་ཡིན་པ་ཁྲོམ་མཉམ་དུ་འགོ་ནས་ད་ཅིག་འབྲེལ་བ་དེ་བསྐྱར་གསོ་བྱེད་ད་ཅིག་འདོད་པ་ཡོད་ལ་འདི་འདྲ་གང་ད་ཁོ་རང་པས་ད་སྐད་ཆ་འདྲ་བོ་བཤད་རེད་བ། ད་དེ་ཚོ་ལ་ལྟ་ག་རྡོག་རྡོག་གང་ད་ད་ཅིག་མི་འུ་ཐུག་ན་ག་རེ་ན་བྱེད་རེད་བ། དེ་འདྲ་སོང་ད་གང་ད་གདམ་ག་ཞིག་མེད་པའི་ཐོག་ནས་ད་དེ་འདྲ་གང་ད་མ་བྱས་རང་བྱས་ཐུག་གི་ཡོད་དེ་འདྲ་གང་ད་པས། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཅིག་ད་ཛེ་ལན་སི་ཀི་དེར་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་རྩོད་གླེང་ཤོར་ཚར་རྗེས་ལ་ཁྲོམ་གྱིས་སྐད་ཆ་དེ་རོགས་ལབ་འདུག་ཁྲོམ་ག་ལབ་ཟེར་ན། ད་ད་ལྟ་ཚེ་ལ་ཛེ་ལན་སི་ཀི་ལ་ག་ད་ཛེ་ལན་སི་ཀི་ལ་ཆ་བཞག་ན་རྦད་དེ་ད་ཅིག་དམག་དེ་མཇུག་སྒྲིལ་དེ་རིང་གང་ལྟར་ཅིག་འདོད་པ་དེར་རྩ་བ་ཉིད་ནས་གལ་མི་འདུག་ཟེར་བ། དེ་སོང་ཙང་མ་འོངས་པ་ག་ཚོད་ཛེ་ལན་སི་ཀི་ད་གང་ལྟར་ཁ་ལོ་དམག་དེ་ཅིག་མེད་པ་མཇུག་སྒྲིལ་སོང་དེ་རིང་གང་ལྟར་འདོད་པ་ན་དེའི་སྐབས་སུ་ཡང་ཨ་རི་ནང་ཡོང་ན་འགྲིག་གི་དེ་ལ་དེ་རིང་གང་ལྟར་ཁོ་རང་ཕེབས་སྐད་ཆ་བཤད་རོགས། དེར་སོང་ཡང་གཅིག་བྱས་ན་ཡང་རྗེས་ལ་ད་ཅིག་ཛེ་ལན་སི་ཀི་དང་ཁྲོམ་གཉིས་བར་གྱི་འབྲེལ་བ་དང་ཡང་ཅིག་བསྐྱར་གསོ་བྱེད་ཐུབ་པའི་རེ་བ་དེར་ཕལ་ཆེར་ཅིག་ཡར་སོང་། ད་ཡིན་ན་ད་ཁ་ལོ་ད་རེ་བ་ཡོད་པ་ནི་ད་ཁ་ལོ་ཁ་ཚ་དེ་ད་ཛེ་ལན་སི་ཀི་དང་ཁྲོམ་གཉིས་བར་གྱི་ད་ཅིག་རྙོག་དྲ་དང་དེ་དཀའ་ངལ་དེ་ད་ཁ་སང་དང་ད་དེང་སང་ཉེ་ཆར་བྱུང་རྒྱུ་དེར་གལ་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་རྒྱལ་ཁབ་གཉིས་ཀྱི་རྙོག་དྲ་ཙམ་དེར་གལ་རྒྱལ་ཁབ་གཉིས་ཀྱི་དེར་ད་ཅིག་རྩོད་རྙོག་དང་རྙོག་དྲ་དེ་གལ་རེད་མི་འདུག་དེ་ལས་ལྡོག་སྟེ་ཁྲོམ་དང་ཛེ་ལན་སི་ཀི་གི་རྩོད་རྙོག་དེ་ཕྱོགས་གཅིག་ནས་ད་ནི་མི་སྒེར་དང་སྒེར་གྱི་དེ་རེད་དོ། ད་ང་ཚོ་རྩོད་རྙོག་རེད་དོ། མི་སྒེར་དང་སྒེར་གྱི་ཁ་ལོ་ད་ཅིག་ཕར་ཚུར་གང་ལྟར་ད་ཅིག་མ་དགའ་བའི་གནས་སྟངས་དེ་རེད་འདུག་བ། ད་འདི་ག་རེ་ཟེར་ན་སྔོན་མ་ཡང་ད་ཁྲོམ་སྲིད་འཛིན་དེ་ཡིན་དང་པོ་བྱེད་སྐབས་སུ་ར་ནི་ཁྲོམ་དང་ཛེ་ལན་སི་ཀི་གཉིས་ག་ལ་ག་ཚ་ཐུག་ཚར་འདུག་བ། འདི་སྐབས་སུ་ར་ནི་འདི་སྐབས་སུ་ད་ཁྲོམ་གྱི་ངོས་ནས་ཛེ་ལན་སི་ཀི་ལ་གང་ལྟར་ཕར་བཀའ་ཟུར་བཏང་ཙང་ཛེ་ལན་སི་ཀི་ངོས་ནས་ཡིན་གཅིག་མིན་གཅིག་ཨ་རིའི་སྲིད་འཛིན་བའི་ཌེན་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་ཞུ་གཏུག་དེ་ར་རྒྱག་དགོས་ཟེར་ཡང་མ་གང་ལྟར་བའི་ཌེན་ཁྲིམས་ལ་སྦྱར་དགོས་དེ་རིགས་གང་ལྟར་ཕར་སྐད་ཆ་དེ་ར་བཤད་འདུག་བ། གལ་སྲིད་དེ་ཚོ་མ་སྦྱར་བ་ཡིན་ན་ཨ་ནི་རྦད་དེ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་བཏང་ཡ་བཀག་ཡ་མི་དེ་སྐད་ཆ་བཤད་འདུག་བ། རེད་བ། ད་དེའི་སྐབས་སུ་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་ད་ཅིག་ཛེ་ལན་སི་ཀི་ངོས་ནས་ཁ་ཚ་དེ་ཁྲོམ་གྱི་ཕར་བཀའ་བཏང་རྒྱུ་དེ་གན་ཅིག་ད་གན་ཉན་མི་འདུག་ར་བ། དེ་རིང་གནས་སྟངས་ཤིག་ཅིག་གང་ལྟར་ཁོ་གཉིས་དེ་ཚོ་ནས་འཁྲུག་ཚར་འདུག་བ། རེད་བ། དེ་ཚོ་ནས་བཟུང་ཅིག་གང་ལྟར་ཁོ་གཉིས་གང་ལྟར་ད་ཅིག་ག་རེ་ཟེར་དེ་མི་སྒེར་གྱི་རྙོག་དྲ་མི་སྒེར་གྱི་གང་ལྟར་ཕར་ད་ཅིག་སྐད་ཆ་དེ་ག་ནག་པ་དེ་ར་དེ་གང་ལྟར་རེད་བ། དེ་རིང་གནས་སྟངས་ཤིག་ཅིག་གང་ལྟར་ད་ལྟ་དེ་ལ་གང་ལྟར་ད་དཀའ་ངལ་ཁོ་རང་བཞིན་གང་ལྟར་ཅིག་ཡོང་གི་རེད་བ། དེ་ར་ཅིག་ཅིག་ད་གང་ལྟར་མ་འོངས་པ་ཛེ་ལན་སི་ཀི་དང་ཁྲོམ་གཉིས་བར་གྱི་འབྲེལ་བ་དེ་འགོ་ནས་བསྐྱར་གསོ་བྱེད་ཐུབ་ཀྱི་ཡིན་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱས་ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་ལྟ་ཛེ་ལན་སི་ཀི་དང་ཁྲོམ་གཉིས་གང་ལྟར་ཕར་ད་ཅིག་རྩོད་རྙོག་བྱས་ཡོད་མ་གང་ལྟར་ཁོ་གཉིས་ཕར་ད་ཅིག་རྙོག་དྲ་བྱུང་རེད་བ། འོ་དེ་རྙོག་དྲ་དེ་གང་ལ་ད་ལྟའི་ཆར་ད་ལྟ་སྟངས་འདྲ་མ་འདྲ་མང་པོ་སླེབས་འདུག་བ། ད་དེ་ཡང་དཔེར་ན་ད་ག་ས་དེ་ཨ་རི་གི་ནང་ལ་ཡོད་རྒྱུ་གི་ད་མི་ག་ལ་གང་འཚམ་གི་ད་གང་ལྟར་ཛེ་ལན་སི་ཀི་གི་འགྲིག་མ་སོང་ལ་གང་ལྟར་ཛེ་ལན་སི་ཀི་ཁ་ལོ་ད་དེ་རྦད་དེ་གུས་ཞབས་མེད་པའི་ཐོག་ནས་གང་ལྟར་ད་སྐད་ཆ་དེ་ར་བཤད་ཀྱི་འདུག་ལ་རོ། གང་ལྟར་རྦད་དེ་ཁ་ལོ་ད་ཅིག་རྦད་དེ་ད་རྡོག་རྡོག་བཤད་ན་སྐད་ཆ་ཐད་ཀར་བཤད་ན། སོ་སོར་ཁ་ལག་སྤྲད་མཁན་གྱི་བདག་པོ་ལ་གང་སོ་རྒྱག་གི་འདུག་དེ་རིགས་དེ་འདྲ་ཡང་སྐད་ཆ་བཤད་འདྲ་ཡར་རོ། ཡང་ཕྱོགས་གཞན་མ་ཅིག་དེ་འདྲ་མ་རེད་ལ། དེ་ལས་ལྡོག་ཏུ་གང་ལྟར་ཅིག་སྲིད་འཛིན་ཌོ་ནལ་ཁྲོམ་དང་ཇེ་ཌི་ཝན་སི་ཁོ་གཉིས་གང་ལྟར་རྦད་ད་ཅིག་བསམ་བློ་བཏང་དང་ཨ་ནི་ཁོ་གཉིས་གང་ལྟར་རྦད་ད་ཅིག་ད་ཁོ་རང་གི་འཆར་གཞི་ཅིག་འདུག་བ། རོ། འོ་དེ་གི་འཆར་གཞི་དེ་རྦད་དེ་འཆར་གཞི་དེ་སྒང་ལ་རྦད་དེ་ཁ་ལོ་ད་ཅིག་ མིག་ག་ལ་ད་དེ་ག་ལ་བས་དེ་ཨུ་ཚུགས་རྒྱག་མང་དྲགས་ཤག་ལབ་ད། རོ་ད་དེ་ག་རེ་ཟེར་ན། ད་ཁ་སང་དོ་ད་གང་ཁ་སང་ཚེས་28ཀྱི་ལ་ཁྲོམ་དང་ཇེ་ཌི་ཝན་སི་སྐད་ཆ་བཤད་སྟངས་ལྟ་སྐབས་སུ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཐག་གཅོད་སྐབས་སུ་ཁ་ལོ་ད་དེ་གི་ཁ་ད་པའི་ཆ་རྐྱེན་དེ་ཉིད་ཁོ་རང་ཉིད་ཡིན་པ་འགྲོ་མ་གཏོགས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་མི་མང་ལ་འབྲེལ་བ་མི་འགྱུར་བ་བྱེད་ཀྱི་འདུག་བ། ད་ཡིན་གཅིག་སྐད་ཅིག་ད་ང་ཚོ་དེ་ཁས་ལེན་བྱེད་འོས་ད་ཟེར། རོ་ད། དཔེར་ན་ཆ་བཞག་ན་མི་ལ་ཁ་ལག་དེ་ཟ་ནས་ཁོ་དུག་ཡིན་པ་ན་ད་ད་རུང་ཟ་ལབ་ན་ད་དེ་ཟ་གི་མ་རེད་བ། ད་དེ་ད་རུང་ཟ་ཟེར་ཨུ་ཚུགས་བརྒྱབ་ན་ད་དེ་བརྙས་བཅོས་དང་དེ་འདི་རེད་བ། ཁ་ཟ་ད་དེ་མཐོང་ཆུང་རང་རེད་བ། ད་ཁ་སང་ཁྲོམ་དང་ཛེ་ལན་གི་ཝན་སི་དེ་རོ་ཕྱི་དེ་དོ་ད་གང་ད་ཁོ་ཚོ་ལ་འཆར་གཞི་བྱེད་ད་ཟེར། ད་འདི་འཆར་གཞི་དེ་ཡིན་གཅིག་མིན་གཅིག་ཁས་ལེན་བྱེད་འོ་ཟེར། དེ་ཁས་ལེན་མ་བྱས་ན་ཡོང་གི་མ་རེད་མདོག་མདོག་མིན་ན་ཡང་མིན་ན་ཁ་ཟ་ད་དེ་ཁས་ལེན་མ་བྱས་ན་ཁྱེད་རང་ལ་རྦད་དེ་སྐད་ཆ་བཤད་ཐོབ་ཐང་ཁོ་རང་ཡོད་མ་རེད་ད་ཟེར། ད་ཁྱེད་རང་ལ་དེ་འདྲའི་གང་ད་རྦད་དེ་ད་སྡིངས་ཆ་ཁོ་རང་ཡོད་མ་རེད་དེ་འདྲའི་སྐད་ཆ་བཤད་འདུག་བ། རོ་ད་ཕྱོགས་གཞན་མ་ཞིག་ནས་ཡང་དེ་ཁ་ལོ་ད་བདག་པོ་ལ་དེ་འདྲ་སོ་རྒྱབ་རྒྱུ་དེ་གལ་རེད་མི་འདུག་དེ་ལས་ལྡོག་སྟེ་འུ་ཐུག་བྱས་རྦད་དེ་ད་ཅིག་གང་ད་ད་ཅིག་མ་ལབ་རང་ལབ་དེ་ནས་གང་ད་གནས་སྟངས་འདྲ་བོ་ཞིག་རེད་འདུག་བ། དེ་ཡང་ད་སྤྱིར་བཏང་ང་ཚོ་ཁ་ལོ་ད་ཅིག་ཕ་ཡག་པོ་ལྟ་བ་ན། ད་སྤྱིར་བཏང་ཁྲོམ་དང་དེ་འདྲ་དེ་ཁྲོམ་གྱི་གཞུང་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱས་ཡིན་པའི་བཟོ་འདྲ། ཡང་མགྱོགས་པོ་ཞེ་པོ་ཞིག་གང་ལྟར་དཀའ་ངལ་སེལ་ཡིན་པའི་སྐད་ཆ་བཤད་ཡོད་རེད། དེ་ནི་ད་སེལ་ཐབས་ལམ་ག་རེ་འདུག་ཁོང་ཚོ་དྲང་པོ་བཤད་ན་ཐབས་ལམ་ཁོ་རང་ཐབས་ལམ་ག་རེ་བཏིང་ཡང་ཐབས་ལམ་མི་འདུག་དྲང་པོ་བཤད་ན། རེད། ད་དེ་ཡང་ང་ཚོ་བ་སྐད་ཆ་བཤད་ཡིན་མ་རེད། ད་ཐབས་ལམ་ཁོ་རང་མི་འདུག་བ། དཔེར་ན་ད་ཁོང་ཚོ་མགྱོགས་པོ་ཞེ་པོ་འབྱོར་བ་ནི་ད་དཔེར་ན་བྱས་ན་ཐབས་ལམ་ཡ་ད་ཡུཀ་རེན་ས་ཆ་ཁ་ཤས་ཅིག་ད་ར་ཤི་ཡ་ལ་སྤྲད་ཡིན་པ་ཆ་ཞོག་རེད་བ། ད་དེ་གི་ས་ཆ་ནས་ས་ཆ་ག་རེ་སྤྲད་ཡ་རེད་ད། ག་སྲིད་ར་ཤི་ཡ་ལ་ན། ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཞིག་དེ་ར་ཤི་ཡ་ལ་སྤྲད་དགོས་ལབ་རེད་བ། དེའི་ས་ཁུལ་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་ལབ་རེད་བ། རེད་བ། ད་དེ་ཕྱིར་འཐེན་དེ་ཡུཀ་རེན་བྱེད་ཁག་པོ་རེད་ད། ག་སྲིད་ན་དེ་གི་ས་ཁུལ་ཚང་མ་ད་རུང་ཡང་ར་ཤི་ཡས་ཟ་ཐུབ་མི་འདུག་བ། དཔེར་ན་ས་ཁུལ་གལ་ཆེ་ལུ་ཧན་སི་དང་ཌོ་ནེ་སི་དང་དེ་ད་ཛ་ཕོ་རི་ཁར་སོན་དུ་ལྟ་ན། ད་ལུ་ཧན་སི་གཅིག་པུ་ནི་ཕལ་ཆེར་90%ཙམ་མ་གཏོགས་ས་ཆ་གཞན་པ་གསུམ་དེ་ད་རུང་ཡང་75%ཙམ་མ་གཏོགས་ཟ་ཐུབ་མི་འདུག་བ། རོ་དེར་སོང་ཙང་ད་དེ་ཚོ་ཕར་ཡུཀ་རེན་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། རོ་ཨ་ནི་དེ་ཚོ་སྒང་ལ་ཁྲོམ་དང་ཁྲོམ་གྱི་སྲིད་གཞུང་ངོས་ནས་ཐབས་ལམ་ག་རེ་ཡོད་རེད། རོ་ཨ་ནི་དེ་ཙམ་མ་ཡིན་པ་ད་ས་ཆ་བཙལ་ས་ཆ་གི་དེ་རེད་ད་ཅིག་ཕར་ཚུར་སྤྲོད་ལེན་བྱས་ཙམ་མ་ཡིན་པ། ད་སྤྱིར་བཏང་ནས་ཁ་ད་ང་ཚོ་ཁ་ལོ་ད་ཅིག་ཁོ་གཉིས་ཐག་གཅོད་བྱས་ཚར་རྗེས་ལ་ཡུཀ་རེན་དེ་ད་མ་འོངས་པ་བདེ་འཇགས་སྒང་ནས་ག་རེ་ག་རེ་བྱེད་དགོས་རེད། ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཚུར་ད་ཐེ་ཇུས་བྱས་ན་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། ཡང་མ་གང་ལྟར་ཅིག་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་འབྲེལ་བ་དེ་ག་འདྲ་ག་རེ་བཟོ་ད་ཐབས་ལམ་ཞིག་གལ་ཏེ་མི་འདུག་བ། རོ་དེར་སོང་ཙང་ཕྱོགས་གཞན་མ་ལྟ་ན། ཁྲོམ་གྱི་ཞོ་ལ་ཁ་ཕྱི་མ་དེ་ཅིག་དམིགས་བསལ་གྱི་ཐབས་ལམ་དེ་ད་གལ་ཏེ་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཐབས་ལམ་ཅིག་ཡོད་འདི་ཐབས་ལམ་དེ་རྦད་དེ་ཨུ་ཚུགས་ཁོ་རང་རྒྱབ་བྱས་ཁས་ལེན་བྱེད་འོ་ལ་དེ་འགྲིག་གི་མ་རེད་བ། དེ་འདྲ་ལབ་ན། ད་ལྟ་ཁ་ཟེར་དེ་ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མཇུག་སྒྲིལ་ཟེར་བ། ཨ་ནི་དམག་དེ་ཁ་དཀའ་ངལ་དེ་སེལ་ཚར་རེད་རྗེས་ལ། ད་དངོས་གནས་ཚུར་ས་གནས་ས་ཐོག་རང་ལ་ཕེབས་ད་ཅིག་ཁ་ལོ་ད་ཅིག་དེ་གི་ཁ་ལོ་ད་ཕེབས་མྱངས་མཁན་དེ་ཡུཀ་རེན་གྱི་མི་མང་མ་གཏོགས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་རི་མི་མང་དེ་གལ་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་མ་འོངས་པ་ཡུཀ་རེན་ལབ་མཁན་དེ་རྒྱལ་ཁབ་ག་འདྲ་ཆགས་ཡོད་རེད། ཡང་མིན་དེ་གི་མི་རིགས་དེ་ལ་གང་ལྟར་ད་ཅིག་ཁ་ལོ་ད་རེ་བ་ག་རེ་ཡོད་དམ་མེད་དེ་ད་ཡུཀ་རེན་མི་མང་གིས་ཐག་གཅོད་བྱེད་དགོས་རེད་བ། རོ་དེ་འདྲ་སོང་ཙང་གང་ལྟར་ཁ་སང་དེ་ག་རེ་ཟ་ཕོ་བྲང་དཀར་པོ་རྩེ་ནས་ཕྱོགས་གཞན་མ་ལྟ་ན་གང་ལྟར་དེ་འདྲ་འགྲོ་རེད་ད་བས་ཨུ་ཚུགས་ཁོ་རང་རྒྱབ་རྒྱབ་ཅིག་གང་ལྟར་ཁས་ལེན་བྱེད་དགོས་ཡ་ལ་ཏོག་ཏོག་དེ་འདྲའི་གང་ལྟར་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ག་ཚད་དེ་ཛེ་ལན་སི་ཀི་ནོར་གི་དང་ཨ་ནི་ཁྲོམ་སུ་ནོར་གི་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་རོ། ད་དེ་གལ་ཆེ་གཙོ་བོ་ད་གང་ལྟར་སོ་སོ་རང་གི་ཐག་གཅོད་བྱེད་ཡ། ད་ཁ་སང་ང་ཚོ་ཚང་མ་མཐོང་ཚར་རོ། ཁོ་ཚོ་ག་འདྲ་རྩེད་རྒྱག་གི་འདུག་ག་འདྲ་བྱེད་མི་འདུག་ད་ང་ཚོ་དོ་རོ་ད་སོང་ད་དེ་སྐོར་ལ་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་དེ་ད་ཕལ་ཆེར་ཚེས་1གི་ཉིན་སོགས་ལ། ད་ལྟ་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ཀྱི་དེ་རེད་ད་ཅིག་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཟེར་ད་དེ་གང་ལྟར་ད་ག་ཟེར་དེ་ད་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་གི་ད་དམིགས་ཡུལ་ཟེར་བ་ཡང་མ་གང་ལྟར་བས་ད་ཅིག་ཁོ་ཚོས་རྒྱུ་མཚན་ཟེར་བ་ད་དེ་གང་ལྟར་དམིགས་ཡུལ་དེ་གང་ལྟར་དམིགས་ཡུལ་གལ་ཆེ་བོ་གཉིས་ཡོད་རེད་བ། ཨ་ནི་དམིགས་ཡུལ་གལ་ཆེ་བོ་གཉིས་ན་དང་པོ་དེ་ཡུཀ་རེན་དེ་demilitarization zone བཟོ་ཡིན་ལབ་དང་། Demilitarization zone ལབ་ཡ་ཁོ་ཚོ་རྡོག་རྡོག་བྱས་ན་གང་ལྟར་ད་ཅིག་ད་ཡུཀ་རེན་དེ་རྦད་དེ་ཞི་བདེ་གི་གང་འདྲ་ཞི་བདེ་གི་རྒྱལ་ཁབ་བཟོ་ར་ཡང་མེད་ན་གང་ལྟར་དམག་དང་དྲག་པོ་ཐོག་ནས་ཞེ་དྲག་ཅིག་གང་ལྟར་ཁ་ལོ་ད་ཅིག་རྦད་དེ་ཁ་ལོ་ད་ཅིག་རྦད་དེ་ཤུགས་ཆེ་བོ་མེད་རྒྱུ་དེ་རེད། གང་ལྟར་རྒྱལ་ཁབ་བཟོ་ཡིན་ལ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་རྦད་དེ་དམག་གི་སྒང་ནས་ཞེ་པོ་སྟོབས་ཆེ་བོ་མེད་རྒྱུ་ཡང་མ་ཁ་ལོ་ད་ཅིག་རྒྱལ་ཁབ་སྟོབས་ཆུང་ཆུང་ཞེ་པོ་བཟོ་ཡ་དེ་ར་ཤི་ཡའི་དམིགས་ཡུལ་ཡིན་ལབ་ད་གང་ལྟར་དྲག་པོའི་སྒང་རེད་བ། ཨ་ནི་དེ་ཉིད་ནས་ད་དམིགས་ཡུལ་གཉིས་པ་དེ་denazification། Denazification ལབ་སྐབས་སུ་ད་དེ་ད་ལྟ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་དུས་ཡིན་ན་ད་ཅིག་ཛེ་ལན་སི་ཀིའི་གཞུང་དེ་སྔོན་མ་ད་ཅིག་ད་འཇར་མ་ནི་ནང་ལ་ཡོད་རྒྱུ་དེ་ཧིޓ་ལར་གྱི་གཞུང་དང་གཅིག་པ་རེད་བ། འོ་དེ་ནང་ད་ཡི་ད་གང་ལྟར་ད་ཛེ་ལན་སི་ཀིའི་གཞུང་དེ་མེད་པ་བཟོ་ཡ་དེ་ཨ་ནི་ཁོང་ཚོའི་དམིགས་ཡུལ་གཉིས་པ་ཡིན་ལབ་རེད་བ། འོ་ད་དེ་གི་དམིགས་ཡུལ་གཉིས་དེ་མ་འགྲུབ་ཀྱི་བར་དུ་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་གང་ལྟར་ཅིག་ ཡུཀ་རེན་ལ་ག་ད་ཅིག་དམག་རྒྱག་ཡ་སོ་རེད་མ་ག་ད་དཀའ་ངལ་དེ་ག་ད་ཅིག་དམག་དང་ད་ཅིག་ཐག་གཅོད་བྱས་མེད་དེ་ག་ད་སྐད་ཆ་བཤད་འདུག་བ། རེད་བ། ཨ་ནི་དེ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་སྐྱོན་བརྗོད་ག་རེ་ཟེར་ན་ད་རྦད་དེ་ཛེ་ལན་སི་ཀི་ལབ་མཁན་དེ་དམག་ལ་ཞེ་པོ་དགའ་བོ་ཡོད་རྒྱུ་རྦད་དེ་ཁ་ལོ་ད་ཅིག་གང་ལྟར་རྦད་དེ་ད་སྐད་ཆ་རྡོག་རྡོག་ཤོད་ན་མི་གཏུམ་དྲག་ཅན་ཞིག་རེད་ཞེས་ལ་འདི་རེད་སྐད་ཆ་བཤད་འདུག་བ། རེད་བ། འོ་ད་དེའི་སྐད་ཆ་དེ་ཚོ་ར་ཤི་ཡ་ལབ་རྒྱུ་མ་དེའི་སྐད་ཆ་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྔོན་ནས་ར་ཤི་ཡ་ལབ་རྒྱུ་རེད་བ། ད་ལྟ་ཟླ་ངོ་དེའི་ཚེས་28ཀྱི་ཉིན་ད་ཌོ་ནལ་ཊམ་གྱིས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ལབ་ཡི་འདུག་བ། ད་ཁྱེད་རྦད་དེ་དམག་ལ་ཞེ་པོ་དགའ་བོ་འདུག་ག་དུས་ན་རྦད་དེ་དམག་དམག་རྐྱང་ལབ་འདུག་ཁྱེད་ལ་ཁྱེད་ཞི་བདེ་ལ་དགའ་མཁན་མི་དེ་ར་མ་རེད་ཤག་ཟེར། རྦད་དེ་ཁྱེད་ལ་ཞི་བདེ་དེ་ར་དགོས་མི་འདུག་ཟེར་དེ་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་སོང་རེད་བ། དེར་སོང་ཙང་ད་དེ་གཅིག་པ་གཅིག་རྐྱང་ར་ཤི་ཡ་ལབ་ཡི་འདུག་བ། དེ་ཙམ་མ་དཔེར་ན་ཁ་སང་དུ་བ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་སྐད་ཆ་ཅིག་ག་ལབ་ཟེར་ན། ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཁྱོད་ཚོ་ཡུཀ་རེན་འགོ་བཙུགས་ཡོང་པ་ཟེར་སྐད་ཆ་བཤད་པ། འདི་སྐད་ཆ་བཤད་ཚར་རྗེས་ད་ག་རང་ལ་ད་དབྱིན་ཇི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་གཞུང་ཚབ་ངོས་ནས་ཡང་སྐད་ཆ་ད་ག་རང་བཤད་ཡི་འདུག་ག་རེ་བཤད་ཟེར་ན། དམག་དེ་ཤོར་བའི་རྒྱུ་མཚན་དང་དེ་འདྲའི་ག་ད་ནོར་འཁྲུལ་ཚང་མ་ང་ཚོ་ར་ཤི་ཡ་ལ་ཡོད་མ་རེད་ད་ཟེར། ད་ཁྱེད་ཚོ་ཡུཀ་རེན་ལ་རྦད་དེ་ནོར་འཁྲུལ་ཞེ་པོ་ཡོད་པ་ཡང་མ་ག་ད་ཡུཀ་རེན་གྱི་འགོ་བཙུགས་སྐྱོ་སོ་ར་སྐད་ཆ་བཤད་འདུག་བ། རོ་དེ་ར་སོང་ད་གང་ལྟར་ད་ད་ལྟའི་ཆར་ད་འགྲེལ་བཤད་ཞེ་པོ་རྒྱག་དགོས་མེད་པ་གང་ལྟར་ད་དེ་འདྲས་ཀྱི་ད་ཐབས་སྐྱོ་དེར་སླེབས་ཡ་རེད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ད་ལྟའི་ཆར་ར་ཤི་ཡའི་ཆ་རྐྱེན་དེ་ད་ཞེད་སྣང་ཚ་རུ་འགྲོ་ཡི་འདུག་བ། ག་རེ་ཟེར་ད་དཔེར་ན་ས་ཆ་གཞིས་ཀ་སྤྲད་ཡོད་ལ་དེ་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ཛེ་ལན་སི་ཀི་གཞུང་དེ་མེད་པ་བཟོ་ཡི་ལབ་ཡི་འདུག་བ། ཨ་ནི་ཛེ་ལན་སི་ཀི་གཞུང་ཙམ་མ་ཡིན་པ་ཡུཀ་རེན་ལབ་མཁན་དེ་དམག་གི་སྒང་ནས་ཞེ་པོ་སྟོབས་ཆུང་ཡ་བཟོ་ཡ་སྟོབས་ཆུང་ཆུང་བཟོ་ཡ་དེ་རིགས་གང་ལྟར་ཁོང་ཚོ་སྐད་ཆ་བཤད་འདུག་བ། རོ་ད་སྤྱིར་བཏང་ཁྲོམ་མ་སླེབས་མཁན་ལ་ཛེ་ལན་སི་ཀི་གཞུང་མེད་པ་བཟོ་ཡ་འདྲ་བོ་དང་ཨ་ནི་ག་ཟེར་དེ་ཡུཀ་རེན་དམག་གི་སྟོབས་ཆུང་ཆུང་ཞེ་པོ་བཟོ་ཡ་ལ་དེ་འདྲའི་སྐད་ཆ་ཞེ་དྲག་ཡོང་ས་མེད་བ། ད་སྤྱིར་བཏང་འདིའི་སྐབས་སུ་ར་ཤི་ཡ་ངོས་ནས་ས་ཆ་ཞི་བདེ་སྤྲོད་མ་གཏོགས་གཞན་མ་གང་ཡང་ལབ་ཀྱི་ཡོད་མ་རེད། དེ་ན་ད་ལྟའི་ཆར་ར་ཤི་ཡའི་ཆ་རྐྱེན་དེ་མཐོ་རུ་འགྲོ་ཡི་འདུག་བ། ད་དེ་ཤུགས་ལ་ག་ད་དེ་གི་ཆ་རྐྱེན་མཐོ་རུ་འགྲོ་གི་རྒྱུ་མཚན་དང་རྒྱབ་ལོགས་ལ་ད་ག་རེ་ག་རེ་ཡིན་མིན་ད་ང་ཚོ་གོ་ཚིག་རོ། ག་ཚོད་ད་ལྟའི་ཆར་ལ་ད་ཨ་རི་ངོས་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་མེད་སོང་རྒྱབ་སྐྱོར་བྱེད་མེད་ཙམ་མ་ཡིན་པ་ད་གང་ལྟར་སྔར་དང་མ་འདྲ་བའི་གང་ལྟར་ཅིག་ཨ་རིའི་གཞུང་གི་སྲིད་ཇུས་ཁྱད་མཚར་ཞེ་པོ་ཅིག་གང་དེ་རེད་བ། དེ་ར་ཤི་ཡ་ད་ར་ཤི་ཡ་ངོས་ནས་དེ་འདྲའི་གང་ལྟར་བས་ཆ་རྐྱེན་མཐོ་རུ་བཏང་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གོམ་པ་གསར་བ་རྒྱག་གི་ཡོད་དེ་ད་གོམ་པ་གང་ལྟར་ད་ཅིག་ལོག་པ་རྒྱག་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ད་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་སྐད་ཆ་དེ་འདྲ་བཤད་ཙམ་མ་ནི་དེ་གི་མཉམ་དུ་ད་ཁ་སང་ཕལ་ཆེར་ཚེས་1གི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེད་ཝེ་ཌེབ་ངོས་ནས་སྐད་ཆ་ད་རང་བཤད་འདུག་ག་རེ་ཟེར་ན་ད་ད་ལྟ་ཚེ་ལ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་གུ་ཡངས་ཀྱི་ཐོག་ནས་གྲོས་བསྡུར་བྱེད་འདོད་པ་ཡོད་ད་ཟེར། ད་ཡིན་ན་གུ་ཡངས་ཀྱི་ཐོག་ནས་གྲོས་བསྡུར་དེ་ག་འདྲ་བྱེད་ཟེར་ན་ད་དེ་ར་ཤི་ཡའི་རྩ་ཁྲིམས་ལ་གཞི་བཞག་བྱས་གྲོས་བསྡུར་བྱེད་ཡིན་ལབ་རེད། ར་ཤི་ཡའི་རྩ་ཁྲིམས་ལབ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་དེ་ར་ཤི་ཡའི་རྩ་ཁྲིམས་ནང་ལ་བཅུག་ཚར་བ། ད་དེ་བས་དེ་དེའི་ནང་ང་ཚོ་ར་ཤི་ཡའི་རྩ་ཁྲིམས་ནང་ལ་བྲིས་ཚར་བ་རོ། དེར་སོང་ཙང་ཨ་ནི་ད་གང་ལྟར་ས་ཆ་གཞི་དེ་གང་ལ་སྐད་ཆ་གང་ལ་བཤད་ཆོག་གི་མེད་ཡོད་གང་ལྟར་བས་ད་དེ་གསལ་བོ་གསལ་རྐྱང་བཏང་ཚར་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་ད་ལྟ་མེད་ཝེ་ཌེབ་སྐད་ཆ་གལ་ཆེ་ག་རེ་བཤད་ཟེར་ན། ད་ང་ཚོ་གུ་ཡངས་ཐོག་ནས་སྐད་ཆ་བཤད་བསྡད་པ་ན་གང་ལྟར་དང་པོ་དེ་ལ་ཁྱེད་ཚོ་ཡུཀ་རེན་ཕྱོགས་ནས་སྐད་ཆ་བཤད་དེ་འགོ་མ་ཚུགས་ཡོད་ན་ཨ་ནི་བཤད་མེད་པའི་གང་ལྟར་ད་ཅིག་རྣམ་འགྱུར་དང་སྟེང་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡས་ཡུཀ་རེན་ལ་གནོད་བསྐྱལ་བ་ལས་ཨ་རི་གིས་ཡུཀ་རེན་ལ་གནོད་མང་ང་བསྐྱལ་གི་ཡོད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡོང་དུས་གནས་ཚུལ་གལ་ཆེ་བོ་ག་རེ་དགོས་ད་དེ་དེ་རིང་དེ་ད་ཚེས་2གི་ཉིན་སོགས་ལ་ད་དབྱིན་ཇི་གི་ནང་ལ་ཨ་ནི་ཡུ་རོབ་ཀྱི་འགོ་ཁྲིད་ཚོ་ཡང་བས་གང་ལྟར་ཛ་དྲག་གི་ཚོགས་འདུ་འདྲ་བོ་ཞིག་གང་ལྟར་སོ་ཨ་ནི་ད་དེ་ཛ་དྲག་ཚོགས་འདུ་ཚོགས་པའི་ཐོག་ད་ཁ་སང་ད་ཛེ་ལན་སི་ཀི་དང་ཁྲོམ་ཚོ་ཞེ་བོ་ཞིག་གང་ལྟར་འཁྲུག་རོགས་དེར་འཁྲུག་ལ་བརྟེན་བྱས་ད་མ་འོངས་པ་ཁྲོམ་གྱི་ཡང་ཐག་གཅོད་ག་རེ་ན་བྱེད་སྲིད་རོ་བ། རྦད་དེ་ད་ཅིག་དམག་གི་ཐོག་ནས་དམག་དང་ཚེ་རྒྱབ་སྐྱོར་བྱས་ཏེ་ཞེ་བོ་ཉུང་རུ་བཏང་ཡང་མ་རྦད་དེ་བཀག་ཡ་ད་ཉེན་ཁ་དེར་ཡར་རོ་བ། ད་ད་ལྟའི་ཆར་ཁྲོམ་འདྲ་མ་འདྲ་བྱེད་ཡོད་ད་དཔེར་ན། སྤྱིར་བཏང་ཨ་རི་གི་རོགས་སྐྱོར་བྱས་པའི་ཆེད་དུ་བཀག་ཡ་ད་གང་ལྟར་ཐག་གཅོད་ཏིག་གང་ལྟར་མི་མང་པོའི་སེམས་ནང་ལ་མི་སྐྱིད་ཐག་གཅོད་ཅིག་གང་ལྟར་བྱེད་རོ་བ། དེ་འདྲ་སོང་ཙང་མ་འོངས་པ་དེ་འདྲ་བྱེད་སྲིད་རོ་བ། རོ་བ། དེ་འདྲ་ལ་གཞིགས་བྱས་ད་གང་ལྟར་དེ་ལ་ཡང་དེ་འདྲ་བྱས་པ་ན་དེ་ལ་གཞིགས་པའི་གང་ལྟར་ད་འཆར་གཞི་ཞིག་དང་གང་ལྟར་བས་ད་ཅིག་གོ་གྲ་སྒྲིག་ཅིག་དགོས་རོ་བ། དེ་ཚོ་གང་ལྟར་ད་ཅིག་ད་སྔ་ས་ནས་བཏིང་ཡ་ཆེད་དུ་ད་དེ་རིང་དེ་ད་དབྱིན་ཇི་ནང་ལ་གང་ལྟར་བས་ཡུ་རོབ་འགོ་ཁྲིད་ཚོ་ཅིག་ཐུག་ཡ་ཐུག་ཡ་ཙམ་མ་ཡིན་ད་དེ་གི་ཚོགས་འདུ་ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་སླེབས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་བསྟན་ཏེ། དེ་ཕྱི་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོ་ད་དེ་ག་ཟེར་དེ། ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཛེ་ལན་སི་ཀི་གཉིས་བར་ལ་ཞེ་བོ་ཞིག་འཁྲུག་རུ་བ་རོ་དེ་འཁྲུག་འཁྲུག་ལ་བརྟེན་བྱས་ད་ད་ལྟའི་ཆར་ཨ་རིའི་ཁ་ནས་ཡུཀ་རེན་ལ་རྒྱབ་སྐྱོར་དེ་ད་བྱེད་ཐུབ་ཀྱི་ཡོད་མེད་ཀྱི་གང་ལྟར་བས་དྲི་བ་བྱེད་པ་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་ཡུཀ་རེན་ནེ་ཊོ་ཡུ་རོབ་ཚང་མ་མཉམ་རུབ་གང་ལྟར་ད་འགྲོ་ཐུབ་མ་ཐུབ་ལ་ད་ལྟའི་ཆར་ད་དྲི་བ་ཞེ་བོ་དྲི་བ་ཆེན་པོ་ཞེ་བོ་ཞིག་གང་ལྟར་བྱེད་པའོ་དེ་རིང་ནས་གང་ལ་ཞིག་བྱས་ད་ད་ངོ་ད་ང་ཚོ་ག་ཟེར་དེ་ཡུཀ་རེན་གྱི་སྲིད་བློན་ཟུར་པ་གི་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ལྟ་གི་དུས་ལ་ད་དབྱིན་ཇི་གི་སྐུ་ཚབ་ཡུ་རོབ་ཀྱི་སྐུ་ཚབ་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་སྐུ་ཚབ་གང་ལྟར་ཚང་མ་མཉམ་རུབ་ཐོག་ནས་ད་ཨ་རི་ནང་ཐེངས་མ་ཞིག་མ་འགྲོ་རང་འགྲོ་ལ་ད་གང་ལྟར་ཨ་རི་ནང་འགྲོ་ཨ་ནི་ཨ་རི་ནང་འགྲོ་བྱས་གང་ལྟར་བས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཉམ་དུ་སྒོ་ནས་གྲོས་བསྡུར་བྱས། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་གི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་ལ་གང་ལྟར་བས་ད་ཅིག་འབྲེལ་བ་བྱེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་མི་མང་དང་ཨ་ནི་ཨ་རི་གི་དེ་རེད་ད་ཅིག་གསར་ཁང་ཚང་མ་གང་ལྟར་ཅིག་འཐེན་ཐུབ་པ་ཡིན་གཅིག་གལ་ཆེ་བ་ལ། ད་དེ་བྱེད་མ་ཐུབ་པ་ན་མ་འོངས་པ་དཀའ་ངལ་ག་རེ་ཡིན་ན་འཕྲད་སྲིད་ལབ་རོ། ད་དེ་ལ་ཡི་དུ་ཤུགས་ལ་ད་དུང་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཞེ་དྲག་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་པ་ནི་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཡང་ག་ལ་གང་འཚམ་རྒྱབ་སྐྱོར་བྱེད་ཡོད་ནི། དེ་ཙམ་མ་ཡིན་པ་ཨ་རིའི་མི་མང་ག་ལ་གང་འཚམ་རྒྱབ་སྐྱོར་བྱེད་ཡོད་རོ། ད་རོ་དེ་འདྲ་ནས་ག་ལ་ཞིག་བྱས་ད་ག་ད་མ་འོངས་པ་ད་ཅིག་རྒྱབ་སྐྱོར་མུ་མཐུད་ཐོབ་པའི་ཆེད་དུ་དེ་འདྲ་ཅིག་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བའི་བསམ་ཚུལ་འདྲ་བོ་ཅིག་ཁོ་རང་བཤད་ཤག་དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་དེ་ད་ཁ་སང་ཛེ་ལན་སི་ཀི་དང་ཁྲོམ་གཉིས་གང་ལ་ཞེ་བོ་ཞིག་གང་ལ་ཐུག་རོ། ད་དེ་ཐུག་ག་དེ་སྒང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་དང་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་གང་ལ་ད་ཅིག་མཐོ་རིམ་གྱི་ད་འགོ་ཁྲིད་ཚང་མ་གང་ད་དེ་སྒང་ལ་ཞེ་བོ་ཞིག་གང་ལ་བའི་སྐྱོན་བརྗོད་བྱས་སོང་ར། དེ་སྒང་ལ་ཞེ་བོ་ཞིག་གང་ལ་ད་བའི་མ་དགའ་རྣམ་འགྱུར་ཞེ་བོ་ཞིག་གང་ལྟར་ཅིག་སྟེང་དུ་བསྟན། དཔེར་ན་དང་པོ་དེ་ལ་ད་ཁ་སང་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ངོས་ནས་ཛེ་ལན་སི་ཀི་ངོས་ནས་ད་ཅིག་ཁྲོམ་ལ་དགོངས་དག་ཞུ་གི་ཡོད། དེ་རིང་གང་ལྟར་བའི་བསམ་ཚུལ་ཅིག་གང་ལྟར་བཤད་རོགས། ད་དེ་བསམ་ཚུལ་བཤད་ཚར་རྗེས་ལ་ད་ཨ་རིའི་བདེ་སྲུང་སྒང་ལ་དེར་ད་ཅིག་ལམ་སྟོན་ཞིག་ནས་མའིག་ཝོལ་ཚི་སྐད་ཆ་ག་རེ་བཤད་སོང་ན་རྦད་དེ་ད་དེ་ཁ་སང་ཛེ་ལན་སི་ཀི་བཤད་སྟངས་དེ་རྦད་དེ་ཚད་ལས་བརྒལ་རེད་ཟེར་རྦད་དེ། རེད་བ། ད་གང་ལྟར་རྦད་དེ་ག་རེ་ཟེར་དེ། ད་ངེད་ལ་བཤད་པ་ནང་ལྟར་གྱི་རྦད་དེ་ཛེ་ལན་སི་ཀི་གང་ལྟར་རྦད་དེ་ལྟོ་དེར་གནས་ཀྱི་རྦད་དེ་སོ་སོ་བདག་པོ་ལ་རྦད་དེ་སོ་རྒྱག་འདུག་ཟེར། དེ་ཙམ་མ་ཡིན་པ་ད་གང་ལྟར་ཛེ་ལན་སི་ཀི་དེ་དུས་ཚོད་ནོར་སྐྱོ་ནང་ལ་སྲིད་འཛིན་ནོར་སྐྱོ་ཡང་མིན་ན་མི་ནོར་སྐྱོ་ཞིག་རེད་འདི་སྐད་ཆ་བཤད་ཀྱི་འདུག་བ། ད་དེ་ཤུགས་ལ་གང་ལྟར་ཁོང་ཚོ་ལ་སྲིད་འཛིན་གསར་བ་དགོས་ཀྱི་ཡོད་བ། ཡང་མ་གང་ལྟར་རྦད་ད་ཅིག་མི་གསར་བ་ཞིག་དགོས་ཀྱི་ཡོད། ཡང་དེ་འདྲ་གང་ལྟར་རྦད་ད་ཅིག་སྐད་ཆ་དེ་འདྲ་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་རྦད་དེ་རྙོག་དྲ་ཆེ་རུ་འགྲོ་ཡ་སོར་ཡང་མ་གང་ལྟར་རྦད་དེ་ཁ་ལོ་ད་ཅིག་ཁ་ལོ་དཀའ་ངལ་དེ་རྦད་དེ་ད་ཛ་དྲག་རུ་འགྲོ་ཡ་དེ་འདྲ་གང་ལྟར་རྦད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ང་ཚོ་ཁ་གསལ་དེ་ད་ལྟ་ཟེར་ལ་ཨ་རི་དང་ད་ཡུཀ་རེན་གཉིས་བར་ལ་ཞེ་བོ་ཞིག་གང་གྲུ་བ་འོ་དེ་འཁྲུག་ཡི་སྐབས་སུ་ད་དམག་ས་འདྲ་བོ་དང་གང་ལྟར་ཕིན་ན་ད་ར་ཤི་ཡ་ཁེ་བཟང་མང་པོ་ལེན་གྱི་རོ། ད་ཉི་མ་ཉི་མ་ལ་ས་ཆ་ས་ཉི་མ་ཉི་མ་གང་ལྟར་རྦད་ད་ཅིག་ཁོ་ཚོ་ཤུགས་ཆེ་བོ་ཞེ་བོ་འཛིང་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་ཕྱོགས་གཅིག་ནས་ཡང་རྦད་དེ་ཅིག་ཐབས་སྐྱོ་བོ་བཟོ་རོ། ཡང་མ་གང་ཐིག་ས་རོ་ད་ཅིག་གནས་སྟངས་དེ་གང་ལྟར་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ད་དེ་ང་ཚོ་ཁ་ཚ་དེ་དུང་ད་མཐའ་མ་བཟང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་བྱང་ཀོ་རི་ཡའི་དེ་རེད་ད་ཁ་ཚ་དེ་མཐོ་རིམ་འགོ་ཁྲིད་དང་ད་ཅིག་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ད་ཅིག་ཐུག་བྱ་ཐུག་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ད་པུ་ཏིན་གྱི་ངོས་ནས་བྱང་ཀོ་རི་ཡ་ལ་ཕར་གང་ལྟར་བའི་ཐུགས་རྗེ་གནང་ལ་ཡིན་ཟེར། ད་ཐུགས་རྗེ་གནང་མདོག་མདོག་གང་ལྟར་བྱང་ཀོ་རི་ཡའི་ངོས་ནས་ད་ད་རེས་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་དམག་དང་མཚོན་ཆ་དམག་མཚོན་ཆ་དམག་མི་དང་དེ་རྒྱབ་སྐྱོར་ག་ལ་གང་བྱ་བའོ་དེ་ལ་གང་ལྟར་བར་ད་ཅིག་ཐུགས་རྗེ་གནང་ལ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་བྱང་ཀོ་རི་ཡའི་ངོས་ནས་འགོ་ནས་ད་དམག་མི་1000ཙམ་ར་ཤི་ཡ་ནང་ལ་བཏང་ཚར་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་དེ་འདྲ་ན་ནིང་དེ་འདྲ་དམག་མི་12000ཙམ་བཏང་རུ་བའོ། ད་དེ་གི་རྗེས་ནས་ཡང་འགོ་ནས་1000ཙམ་ཁ་སང་དུ་བཏང་དེ་རིང་གནས་ཚུལ་ཅིག་ཐོན་རུ་བའོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ། བྱང་ཀོ་རི་ཡ་དང་ར་ཤི་ཡ་དང་ཨི་རན་རྒྱ་ནག་ཁོང་ཚོ་དཔེ་དཔུང་སྒྲིག་འདུག་ཁོང་ཚོ་དཔེ་དེ་འཆམ་ཐག་ཆོད་འདུག་བ། ད་ཚུར་ཕྱོགས་དེ་ལ་ད་ཨ་རི་དང་ཡུཀ་རེན་ཡུ་རོབ་ཏུ་གང་ལྟར་ད་ཅིག་ཁྱད་མཚར་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ལྟ་སྐབས་སུ་ཕྱོགས་གཞན་པ་ཞིག་ནས་ད་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ལོགས་ཀ་ཡ་མ་ཞེ་པོ་ཅིག་གང་ལྟར་ཁ་ལོ་གོ་ལྡོག་ནས་ཅིག་འགྲོ་གི་ཡོད་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ཚང་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ཕལ་ཆེར་ད་དེ་རིང་ལ་ད་ཚེས་2ཀྱི་ཉིན་ཚོ་ལ་ད་ཨི་ཟི་རལ་གཞུང་གི་ངོས་ནས་ད་ང་ཚོ་ག་ཟེར་དེ་ད་གྷ་ཟ་ནང་ལ་རྒྱུ་དེ་ད་པེ་ལི་སི་ཐན་མི་མང་ལ་གང་ད་ཅིག་ད་ཁ་ལག་དང་ད་ཅིག་གང་ལྟར་བས་ད་དཔལ་འབྱོར་དང་ད་རོགས་སྐྱོར་ཞེ་པོ་ཞིག་ཉན་ད་ཅིག་མོ་ཊ་ཅིག་གང་ལྟར་ཕིན་ན་འགྲོ་བ་འོ་དེ་ཚོ་ཚང་མ་གང་ལྟར་དེ་རིང་དུ་བཀག་བཞག་ཡོད་ཟེར་བ། ཡང་མ་གང་ལྟར་བས་བཏང་གི་མེད་པའི་དེ་རེད། གང་ལྟར་བས་གནས་ཚུལ་འདི་བཀག་གི་རྒྱུ་མཚན་ད་འདི་གང་ལྟར་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་དེར་ད་ཅིག་ཕར་ཚུར་བཙན་པ་བརྗེ་ལེན་བྱེད་གང་ལྟར་བས་ད་ཅིག་ཁོ་ཚོ་ཁ་ཚ་དེ་གྲོས་བསྡུར་འགྲོ་གང་ལྟར་བྱེད་རོགས་བ། ད་དེ་གང་ལྟར་བང་རིམ་གཉིས་རོགས་བ། ད་དེ་ནང་ནས་བང་རིམ་དང་པོ་ད་ཕལ་ཆེར་མདང་དགོང་དུ་གང་ལྟར་ད་ཅིག་མཇུག་སྒྲིལ། ད་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་བང་རིམ་གཉིས་པ་དེ་མ་སླེབས་བར་ལ་ཕལ་ཆེར་བདུན་ཕྲག་གཉིས་ཤིག་གང་ལྟར་ཕར་ཕྱིར་འགྱངས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ད་ཅིག་ཆ་རྐྱེན་བཟོ་རོགས་ཡང་དེ་འདྲའི་གང་ལྟར་བས་ད་ཐབས་ལམ་དེ་ད་ཨ་རིའི་གཞུང་ངོས་ནས་གང་ལྟར་ཅིག་བསྟན་ཟེར། ད་ནས་དེ་གི་ཐབས་ལམ་དེ་ད་ཧ་མ་སི་གིས་ཁས་ལེན་བྱས་མེད་བཟོ་རོགས་ཡང་གང་ལྟར་གང་ལྟར་ད་ཅིག་རྒྱབ་སྐྱོར་མེད་པའི་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་འཕྲད་ནས་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་བས་ད་ཅིག་གྷ་ཟ་ནང་ལ་ཨ་ནི་ད་ཅིག་ཁ་ལག་རྒྱག་མཁན་གང་ལྟར་མོ་ཊ་སོགས་དེ་ཚོ་ཚང་མ་བཀག་གི་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ཚང་ཁ་གསལ་དེ་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རིམ་ཐེངས་དང་གཙོ་ཨི་ཟི་རལ་དང་ས་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་རུ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། དེ་ང་ཚོ་སང་ཉིན་ནང་མཇལ་ཡོང་།